ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ག་རེ། དངོས་གནས་བྱས་ན་ནི་ཡར་ཝ་ཊར་ཕོལ་ལས་ད་འོན་ཏེ་འགྲོ་ཡ་ཅིག་ཞིག་འདུག་ད་འོན་ཏེ་ཡང་ཕར་འགྲོ་ར་འགྲོ་ན་ཡང་མར་བབས་ཡང་ཀི་ལོ་མི་ཊར་2་ཡང་གོམ་པ་རྒྱག་གི་འགྲོ་དགོས་ལས་ད་དཀའ་ལས་ཁག་པོ་ཆགས་ཡོད་ད་པཱ་ལགས་འགྲོ་ཡ་ར། ང་ད་འོ་ཟེར་ད་པཱ་ལགས་འགྲོ་ཐུབ་མི་འདུག་འོན་ཏེ་གི་ཨ་ནི་ད་ལྟ་ལཀྵ་མན་ཇུ་ལ་འགྲོ་དགོས་བསམ་ས། བ་ནི་འགྲོ། ད་ལཀྵ་མན་ཇུ་ལ་འགྲོ། ཨ་ནི་དེ་ནི་ད་ག་རེ་བ་རེད་ན་ད་ཧ་གོ་མེད་ཡ། ཨ་ནི་སྟོན་གི་སྟོན་གི་བྱུང་ར་ཁྱེད་ཚོ་ལ། མ་རེད་པ་ལ། འོན་ཏེ་གི། ད་ནི་ཡར་ཝ་ཊར་ཕོལ་འགྲོ་སོང་འོན་ཏེ་ད་ཕ་ལོབ་བྱས་ད་འགྲོ་ཡ་མ་རེད། ད་ད་ཅང་ཕ་ལོབ་བྱས་ཅིག་གར་ཅན་ད་ན་རྒྱ་གར་ཅིག་ཝ་ཊར་ཕོལ་དེ་སྤྱིར་བཏང་དེ་སྐྱིད་པོ་དེ་ཡོད་རེད་ས། ཡིན་ན་དེ་དེ་འདྲའི་ཕོ་གསར་མོ་གསར་ཨ་ནི་ར་སི་དེ་ངས་དེ་འདྲའི་འགྲོ་འོ་དེ་ཚོ། མང་ཆེ་འོ་དེ་དེ་གཅིག་ཡོད་རེད་ས། ར་སི་ནི་ར་སི་རང་རེད། ཨ་ནི་ཡག་ཡག་སྡུག་སྡུག་ཅིག་མ་གཏོགས་ནི་ཡོད་ར་སི་ལ་སྡུག་ཅིག་མ་གཏོགས་ནི་ཡག་པོ་ཡོང་ཡ་མེད་པ་ཧ་གོ་གོ་ཡིན་པ་ཚང་མ། ཨ་ནི་འོ་དེ་འདྲ་རེད། ད་ཨ་ནི་འདི་འོ་དེ་ཀེན་སེལ་བཏང་རེད་ད། ད། ཨ་ནི་ཡ་ཡ་ཨ་ནི་ཏིང་ངེ་ཏིང་ངེ་བྱུང་གོ། ཡ་ཡ་ཨ་ནི། ང་ད་སྐད་ག་དེ་རང་ཚོ་སྐད་ཆ་ངོ་ཤེས་མི་འདུག་མ་གཞི་ནམ་རྒྱུན་ཤེས་སྐོར་ད་ཡ། ཀེམ་ར་གནས་ར་ཡང་ཞེ་དྲག་ཤེས་ཐུབ་མི་འདུག་ཨོ་ཁེ་ཡ་ཡ་ལགས་སོ། ཇུ་ལ་དེ་ད། ད་ལགས་སོ། པཱ་ལགས། པཱ་ལགས་དེ་ནས་འགྲོ་ཡ་མ་ནས་འགྲོ་ཡ་ཨ་མ་གླང་གོག་གླང་གོག་ལ། ཀེ་ཀེ་ཀེ། པཱ་ལགས་རྒྱུག་ཤོག་ལེན་འགྲོ། པཱ་ལགས་དེ་ཀིར་ཚ་དོག་པའི་རྒྱུག་ཤོག་ལེན་འགྲོ་སྙིང་རྗེ། ཞེས་ཟེར་པཱ་ལགས། ལ། ཁ་ཅིག་སོ། ཨ་ལས་དང་པོ་ནང་ལོགས་ལྟ་གོ་ལེན་པས་དགོན་པ་ལ། ཀ་ལི་མ། པཱ་ལགས་ནང་ལོགས་འཛུལ་ཤོར་ཤོར་རེ་འཛུལ་འགྲོ། ལ་པཱ་ལགས། འདི་ཤྲི་ཀྲིཤ་ན། སུ་ཇོ་འདི་ཁོ་རང་གི་སྐྱེ་གནས་རཱ་དྷ། འོ་འདི་ལ་ཁོ་གཉིས་རཱ་དྷ་རཱ་དྷ་འདི་ལ་ཁོ་གཉིས། ཧོ། པཱ་ལགས་འགྲེལ་བཤད་རྒྱག་འོ་ལགས། ཇའི་ཤྲི་ག་ནེ་ཤ། ག་ནེ་ཤ། ག་ནེ་ཤ། ཇའི་ག་ནེ་ཤ། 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 དཔལ་འབྱོར་གྱི་ནང་ཧོ། ཇའི་ཤྲི་ག་ནེ་ཤ། ལ། དུར་ག་མ་ར། བྷག་ཝཱན་ཤྲི་བིཤ་ནུ་ཤ། བིཤ་ནུ། ཨ་ནི་བིཤ་ནུ་གི་འདི་ག་ཚང་བྷག་ཝཱན་མ་ལཀྵྨི། མ་ལཀྵྨི། མ་ལཀྵྨི་འདི་འདི་ཕལ་ཆེར་འདི་གི་ཤིབ་ཅི་གི་བུ་མོ་ཡིན་པས་ཅི། ཤིབ་ཅི། ཤིབ་ཅི་གི་བུ་མོ་རེད། ཁོ་ལ་བླ་མ་ཁོ། ཁོ་ལ་བླ་མ་ཁོ་ཁོ་ལྷ་གཙོ་ཆེ་ཤོས། གཙོ་ཆེ་ཤོས་དེ་རེད། ད་ལྷ་ནང་ནས་ཁོ་རྒྱ་གར་ལྷ་ནང་ནས་རྒྱ་གར་ནང་རྩ་ཆེ་ཤོས་དེ་རེད། ཁོ་འོག་ལ་ནི་ལྷ་མང་པོ་ཡོད་རེད་པ། ད་འདི་གཙོ་ཆེ་ཤོས་དེ་རེད། བིཤ་ནུ་འདི། ཡ་ཡ། འདི་ད་ག་ས་འདི་ལ་ལཀྵྨི་གི་མཇུག་ལ་ག་རེ་དགོས། གང་ལ་འདོགས་མི། སར་སྭ་ཏི། ཧོ་རེད་ཤག་སར་སྭ་ཏི། ཧོ་སར་སྭ་ཏི་རེད་འདི། རོལ་དབྱངས་ཀྱི་ལྷ། ཧོ། གཞས་གཏོང་དགོས་ན་འདྲ་གོ་རེ་གོ་རེ་འདི་ག་རེ་ན་ད་གང་ལྟར། རོལ་དབྱངས་ལྷ། ཧོ། སར་སྭ་ཏི། བར་མ་ལ་ནི་ད་ནི་འདི་ལྷ་ནང་ནས་ལྷ་དེ་ལྷ་ག་སོ་ད་རྒན་པོ་ཅིག་ཡོད་རེད། ཞེ་དྲག་ཤེས་ཀྱི་མི་འདུག་དྲན་པ་བརྗེད་ཤག་ལགས། ལྷ་རྒན་པོ་ཅིག་ཡོད་རེད། འོ་དེ་བྷ་ར་མན་ལ་ནི་འོ་དེ་དཔེ་འོ་དེ་རེད། བྷ་ར་མན། དེ་ལ་དོ་པཱ་ལགས་རྒྱབ་ལོགས་ལ། ངའི་རྒྱབ་ལོགས་འདི། འདི་དེ་སི་ཏཱ་རེད། མ་སི་ཏཱ། འདི་རམ་གི་ལ་འདི། རམ་གི་སྐྱེ་དམན་རེད་འདི། སི་ཏཱ། འདི་རམ་འདི་གི་ར་ཝང་སྟོད་རེད། འདི་ཧ་ནུ་མན་རེད། འདི་ཧ་ནུ་མན། ཧ་ནུ་མན། སྒྲུང་བཤད་ད་པཱ་ལགས་ཡི་སྒྲུང་བཤད་ཡ་ཧ་ནུ་མན། ཧ་ནུ་མན་འདི་ལ་རམ་འདི་གྲོགས་པོ་རེད། རམ་གྲོགས་པོ། རམ་འདི་ཁོ་གྲོགས་པོ་ཡིན་ན་མིན་ན་རེད་འདི། དཔེ་ཆུང་ཆུང་ནས་ཁོ་གཉིས་གྲོགས་པོ་རེད། ཨ་ལེ། ནད་པ་ཆགས་དུས་ཙམ་པ་ཡང་རེད། ནད་པ་ཆགས་དུས་ཁོ་རོགས་པོ་དཔེ་མ་སྲིད་བྱས་ནས་རམ་དཀའ་ངལ་འཕྲད་དུས་ཙམ་པ། ཁོ་དཔེ་མ་སྲིད། དེའི་སྐོར་ལ་ག་རེ་དེའི་སྐོར་ཀྱང་ནི་ལི་དོ། ཀྱང་ནི་ལི་དོ། ཁོང་ལ་དེ་ མདའ་འཕེན་དུས་ཙམ་པ་ཨ་ནི་སྨན་དེ་ཁོ་མ་ཉན། ཨ་ནི་གང་ལྟར་ཕ་གི་ལ་སྨན་སྦྱིན་པ་དེ་གཅིག་པ་གཅིག་པ་ཆགས། ངོ་མ་ཤེས། སྨན་ག་གི་ཡིན་ངོ་མ་ཤེས། འདྲ་པོ་འདྲ་པོ་ཆགས། ལག་ཤི་མན་ཤི་རོགས་བྱེད་དགོས་ལ། ཨ་ནི་ཁོང་འུ་ཐུག་རི་ཁོང་གང་ཚ་ཀྱང་ཤི་རོགས་བྱེད། ཨ་ནི་ཕ་གིར་སླེབས་དུས་ཨ་ནི་འོ་དེ་སྨན་དེ་བྱས། སྲོག་སྐྱབས། ལག་ཤི་མན་གསོད་ཡ་འོ་དེ་ནས་ཟེར། འོ་དེ་ནས་རེད། ང་ཆུང་ཆུང་ཡིན་དུས་ཙམ་པ་ང་སྒྲུང་ཅིག་ཧ་གོ་ཡོད། སྒྲུང་བདེ་པོ་ལྟ་ཡོད་པ་ལ། ཆུང་ཆུང་ལྟ་ང་ཡི་དེ་པ་ལས་ཨུ་ཚུགས་ཀྱིས་ལྟ་རྒྱུ་ཡོད། ང་ཆུང་ཆུང་ཡིན་དུས་ནས་མ་ཤི་དེ་ཧ་གོ་ཡོད་དེ། ཨ་ལེ། འོ་དེ་གས། རེད་རེད་རེད། कहाँ से आया आप? हिमाचल से। हिमाचल पहले दियो। हाँ जी। पीना है इसको, पीना। पीना। पी लिया। हिमाचल से। कौन है लेंस? नेपाल में से। हाँ, ले, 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 ले। नहीं, नेपाल नहीं, तिब्बती है। तिब्बती है वैसे। हाँ। एक सेकंड, इसका पलंग है। मेरे आँख बीमार है, मेरे आँख बीमार है, आँख में लगा लेना। मैं यहाँ लगाएगा। हम लोग तिब्बती है ना, तिब्बती। हिमाचल में क्या करते हैं? रहता है वहाँ। सर्विस है, क्या बिजनेस है? नहीं, वही वो रहता है अपना घर, अपना घर। ठीक है, ठीक है, thank you. अच्छा जी। ད་མོ་འདི་པ་ཞལ་འདེབས་འདྲ་པོ་ཕུལ་སོང་། ཕུལ་ཚར་རེད། ད་ད་ལྟ་ཉ་གི་ཉ་ལ་ཉ་ལ་ད་ག་ཚོད་ད་སྦྱིན་པ་ཁ་ལག་སྤྲད། འོ་དེ་འདྲ་ཉོ་སོང་། དེ་འོ་དེ་ཉོ་སོང་། འོ་དེ་རེད། ད་འདི་ཤྲི་ཀྲིཤྣ། ཤྲི་ཀྲིཤྣ། ཡ། ད་འགྲོ་གི་འདུག་ད་ག་བ་ག་བ་ཁྲིད་ཡས་ན་བུ་མོ་དེ་ག་ཧ་གོ་མི་འདུག་དེ། ཧེ། ཅི་བྱེད་འདུག་ཨེ། ཡ། ཅ་པལ་པི་འོས་ན། ཨ་ལེ་ཨེ་འདྲ་འགྲོ་རེད་དོ། སྙིང་རྗེ། སྙིང་རྗེ་མོ་འདུག་ད། ད་ངའི་མིག་འདིར་ངས་ཁོ་བའི་བྱིན་རླབས་འདི་བླུགས་བྱ་ཡོད། ད་གང་གཞན་ཐབས་ཤེས་ཡང་མི་དགོས་ཚོད་དུ་བྱས་རེད། ད་མ་བྱས་ན་ནི། ད་འདི་མ་བྱས་ན་ནི་བྱེད་ཡ་མ་རེད། एक दर्शन कर सकते हैं, वन पीस रुद्राक्ष का। क्या चीज़? दर्शन हो तो सर, एक रुद्राक्ष है यहाँ पे। ये दर्शन के लिए रखे हैं। मुनसुन चंद, कौरलिन मंगल, पन्ना बुध, गुरु पुखराज, स्फटिक शुक्र, नील शनि, गोमेद राहु, टाइगर केतु। Again same repetition, again same. लगभग 5 टू 6 कैरेट बैलेंस है। इसे कोई भी लोग पहन सकता है। ये सेवन चक्र को भी बैलेंस करता है, ग्रहों को कंट्रोल में रखता है, नहीं पहने तो पूजा में रखता है। तो मेडिकल और स्पिरिचुअल दोनों पर्पज से यूज कर सकते हैं। बहुत सारे हर व्यक्ति के लिए यूज करते हैं। མཐོང་མི་འདུག་མཐོང་རེད་བསམ་སྟེ་མཐོང་མི་འདུག་ད་ནོ་ག་རུ་འགྲོ་ཡིན་ན་བསམ་སྟེ་ཡིན། ཚུར་ལྟ་སྟེ་མཐོང་མི་འདུག་ཨ་ཡོ་འགྲོ་རེད། ཁོ་ད་ད། པ་ལ་ནར་སམ་སྟེ་འདུག་ག་ཡིབ་དགོས་ཡོད། པ་ལ་ཞེས་ཞེས་ཟེར་པ་ལ། ངམ་འདྲ་གི་ཟེར། ཡ་མི་རིཤ་པ་ལ། ཞེས་ཟེར་ལི། ཞེས་ཟེར། ཡ་མི་རིཤ། པ་ལ། ང་ལ་རླུང་མ་སྟོན་ཨ་ལོ། ང་ལ་རླུང་སྟོན་ས་ཡོ། ང་ཡིབ་དེ། ང་ཡིབ་དེ་པ་ལ་ཁོ་ཕོན་ང་ལག་པ་ཡོད་སེ་མི་སེ་པ་ལ་ཁོ་ཅི་པ་ལ་ཁོ་རང་བེག་ན་ལུས་ན་ང་ལ་སྐད་རྒྱག་སོ། ཁོ་དེ། ཀ་ཀྱུ་དང་། ཀྱུ་དང་ཅན་འདུག་ཡང་། ཨོ་ཀེ། ཨོ་འདི་དཔེ་ཡག་པོ་འདུག་ ཨ་མོ་དངོས་གནས། ད་འདི་ཚོ་དངོས་གནས་ཡག་པོ་ཞིག་འདུག་འདི་ལྟ་དེ། དེ་ལྟ་དེ་བོ། རབ། འདི་རབ་ཤིང་ག་འདྲ་དེ། དུ་བ། དེ་ནི་མ་རབ་ཤིང་། དཀོན་མཆོག་གསུམ་ལྟ་དེ་གྲངས་དེ་དེ་ནི་མ། ས་ཕ་གི་ཕ་བུ་དེ་རབ་ཤིང་རེད་ཤག་ད་དེ་རིང་རབ་ཤིང་འགྲོ་ཡ་རེད། དཔེ་རེ་བྱས་ད། མ་རབ་ཤིང་འགྲོ་ཡ་རེད། དེ་ས་དེ་འདྲ་འདུག་ཡ། སྙིང་རྗེ་མོ་འདུག་ད་ལྟ་ད་ཞོགས་པ་རང་འོང་དེ་སོང་བ་ཅི་ལས་མི་འདུག་ཡ། དེ་འདྲ་འདུག་ང་དེ་དུ་ཡོད། པ་ལ་ནི་བི་ཛི་རེད། ཞོགས་ཇ་ད་ཟ་སར། ཨ་ནི་རྗེས་ལ་སྐོར་ར་འགྲོ་རྒྱ་ཐང་ཆད་ཙང་དེ། ཨ་ནི་དེ། དེ་ལ་ཡ། ཀིའུ་དུ་ལྷོད་ལྷོད་ཕྱིན་དེ་ཡག་པོ་འདུག་དེ། བིའུ་དཔེ་ཡག་པོ་འདུག་དེ་ལ་ཡ། དེ་ལ་དེ་ཡག་ལ་རུམ་འགྲོ་ཡིན་དུ་སྙིང་རྗེ་མོ་འདུག་ཏན་ཏན། དེ། ད་ཡང་ཞིམ་པོ་ཅིག་ཟ་དེ་ཤ། ག་རེ་ང་ཡིན་ན་ང་ནི་ཧ་གོ་མ་སོང་། ངོ་ཅིག་ང་ཞིམ་མདོག་ཁ་པོ་ཞིག་ཟ་ཤ། ང་ལ། པ་ལ་བྲོ་བ་ཞིག་ལྟ་བ་ལ་སུ་ཡ། ཏུ་ཏུ་ཚོར་ཏོག་པི་སུ་ཞིག་པ་ལེ་ད། མངར་མོ་པོ་ལྟ་བུ་ལ། ཞིམ་པོ་དེ། པ་ལ་ནི་ལྟད་མོ་ཆེ་ད་ཆོས་ཤི། རབ་ཏིང་དཔེ་དེ། ལ། རབ་ཏིང་རབ་ཏིང་། དེ་རབ་ཏིང་དཔེ་མ་ཟེར་ན་དེ་དེ་འདུག་ལ། དེ་ལ་རྦ་རླབས་ཤུགས་ཆེན་པོ་རྒྱག་གི་འདུག་དེ་ཁ་ཐུག་ལ་རྦ་རླབས་ཤུགས་ཆུ་ཁུ་ར་ཡ་བཀྱག་ནང་ལོགས་འགྲོ་གི་འདུག་དེ་དུག་ལོག་ཚང་མ་ལེན་པ་རེད་རེད་ས། དེ་ལྟ་བུ། མོ་བལ་དུ་སུ། མོ་བལ་དུ་སུ་ཟབ་ཆ་མ་བྱས་ན་མོ་བལ་དུ་སུ་དེ་ཉ་ཡ་རེད་ས། ལྟད་མོ་ཆེ་ད་ཆོས་ཤི། ཇ་མ། སྙིང་རྗེ་མོ་ད་ག་སེ་མ་ལྟ་ག་འགྲོ་དགོས་ཟེར། ཡ། ད་དེ། རི་སི་ཀེ་སི་ཊོར་ཅིག་རེད་ཤག་དེ་རུ། ད་དེ་མོ། ག་ཚད་ཇ་མ་ཟེར་གི་ཤག་ཇ་མ་ཟེར་གི་ཤག་དེ། ད་ང་། ད་འོ་དེ་སྣང་བ་ག་དུས་འགྲོ་གི་ན། སྣང་བ་ག་དུས་འགྲོ་གི་ན་འོ་དེ་སྣང་བ་འགྲོ་རྒྱུ་དེ་ཉོ་དགོས་རེད་ད། སྣང་བ་མ་འགྲོ་རྒྱུ་དེ་ཉོ་མ་རེད། སྣང་བ་འགྲོ་རྒྱུ་དེ་གཡུག་རྒྱུ་མ་རེད་ད། ལན་རྒྱ་ལེན་དགོས་རེད། སྣང་བ་འགྲོ་ཚར་ན་ལན་རྒྱ་ལེན་དགོས་རེད། སྣང་བ་མ་འགྲོ་ན། ཉོ་མ་རེད་ད། जो आप दादू को जैसे टाई कर सकते हैं यहाँ से ना खींच के ना, तो प्रॉपर से, हाँ, ये टाइट जाएगा इसमें प्रॉपर से, हाँ, फिर आप इसे बांध सकते हैं। དེ་སྙིང་རྗེ་མི་འདུག་རིང་པོ་འདུག་སིམ་པལ་འདུག་འདི་གི། ཨ་སིམ་པལ་དུ་འདུག་ད། གཞན་པ་ཡང་ཨོ་པན་ཚོང་ན་ཡང་ང་ཞེ་དྲག་ཞིག་གྱོན་ཡང་དཀའ་ལས་ཡོད་ཅིང་། དེ་སྙིང་རྗེ་མོ། རིང་པོ་ཏག་ཏག་རེད། རིང་པོ་དེ་ཏག་ཏག་འདུག་ད། རིང་པོ་དེ་ཏག་སོང་། ཀ་ལར་སོ་སོ་བདམས། ཀ་ལར་དེ་ཡག་ཤོས་རེད། ཨོ་ཁེ། དེ་བ་ན་ཀ་ལར་ཡ་དེ་ཤི་རྒྱུ་རུང་རུང་ད། དེ་ཡག་ཤོས་རེད། དེ་ཉོས་ཤག་ར་ཀ་ལ། ཡེས། མ་འགྲོ་འདུག་ད། པ་ལ་མ་འགྲོ་ཐུབ་མ་རེད། འགྲོ་ད། ངས་ཉག་འདི་ངས་ཉག་འགྲོ་འགྲོ། ངས་ཁྱོད་ལྟ་དགོས་འགྲོ། ང་ལྟ་དགོས་ད་པ་ལ་མ་འགྲོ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 ། འདི་འདི་ཙམ་འགྲོ་ད། ཀེ་མ་ར་ང་འགྲོ་རེད། འདི་ད་ཤོད་ཉག་ང་འདི་འདི་འགྲོ་འདི་འདི་ནས་འགྲོ། འོ་འདི་ནས་འགྲོ་ན་ད་ག་མི། ཡ། འགྲོ་འགྲོ་འགྲོ། མི་མང་པོ་འདུག་དེ་ད། དྲིན་མ་འགྲོ། དེ་རེད་ཆུ་ད། མི་དཔེ་མང་པོ་རེད། ད་པ་ལ། འགྲོ་ན་གཅིག་ནས་འདི་ནས་ཕྱིན་ནས་རམ་ཇུ་ལ་བབ་འགྲོ་དགོས་བསམ་སོང་ཡ། ར་པ་ལ། འགྲོ་དགོས་བསམ་སོང་། ཨ་འགྲོ་དགོས་དགོས་བསམ། པལ་ད་ཡ་དགུ་དེ་ཡོད་ཡ། ཁ་རུ་ཁ་རེ་ལ། དེ་ད། པ་ལ། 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 So nice, यार। तुम लोग भी ढूंढ दिया, जो नहीं तो ये ढूंढ दा। किधर से था वो शीप में। ཆུ་རྒྱས་ཤིང་ངོ་མ་རང་འདི་ད་ད། Give me one drink. ཆུ་ད་ཡུལ་གྲང་མོ་འདུག་ཡ།